Tibetan American Network ཨ་རིའི་བོད་མིའི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡ་འཚམས་འདྲི་ཞུ་རྒྱུ་ཡིན། གཤམ་ལ་ཡ་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། བལ་ཡུལ་གྱི་བར་བརྒལ་སྲིད་བློན་སུ་ཤི་ལ་ཁར་ཀི་ལགས་ཀྱིས་ཁོ་མོས་སྣེ་ཁྲིད་པའི་རུ་ཁག་གིས་བལ་ཡུལ་ནང་མུ་མཐུད་ཆབ་སྲིད་ཀྱི་དབང་ཆ་ཟིན་རྒྱུར་དོ་སྣང་མེད་པ་དང་། ཟླ་བ་6་གི་ནང་ཚུད་དུ་རྒྱལ་ཁབ་ཀྱི་རྒྱལ་དབང་གྲོས་ཚོགས་གསར་པ་ཞིག་ལ་ཡ་རྩིས་སྤྲོད་བྱ་རྒྱུ་ཡིན་པ་བརྗོད་འདུག། དགུང་ལོ་73་ཡིན་པའི་སུ་ཤི་ལ་ཁར་ཀི་ལགས་ནི་བལ་ཡུལ་གྱི་བར་བརྒལ་སྲིད་བློན་དུ་བསྐོ་གཞག་བྱས་ཡོད་ཅིང་། ཁོ་མོས་འདས་པའི་ལོ་རྒྱུས་ནང་དུ་བྱས་རྗེས་ཆེ་ཤོས་ཤིག་ནི་ལྐོག་ཟ་རུལ་སུངས་རྩ་མེད་བཟོ་རྒྱུ་དང་འབྲེལ་བའི་ཕྱག་ལས་གནང་ནུས་ཡོད་པ་དེ་རེད། དེར་བརྟེན་ཁོ་མོ་ནི་བལ་ཡུལ་གྱི་ན་གཞོན་ཚོའི་དགའ་མོས་གནང་ཡུལ་གྱི་བར་བརྒལ་སྲིད་བློན་ཞིག་ཀྱང་ཆགས་འདུག་པ་མ་ཟད། ལྷག་པར་དུ་འདི་ནི་བལ་ཡུལ་ནང་དེ་སྔ་བྱུང་མྱོང་མེད་པའི་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཞིག་ཀྱང་ཆགས་ཡོད་འདུག། གང་ཡིན་ཟེར་ན། ནམ་རྒྱུན་ལྟར་གཞུང་འབྲེལ་འོས་བསྡུའི་ལམ་ནས་བར་བརྒལ་སྲིད་བློན་དུ་ཁོ་མོ་བདམས་མེད་པ་མ་ཟད། ཁོ་མོ་ནི་མཉེན་ཆས་ཨེབ་ཌིས་ཀོཌ་ཞེས་པའི་ནང་དུ་ཚོགས་མི་འབུམ་གཅིག་དང་ཁྲི་གསུམ་ལྷག་ཡོད་པའི་ལྐོག་ཟ་རུལ་སུངས་ལ་ཡ་ཁ་གཏད་གཅོག་ཟེར་བའི་ཚོགས་པའི་ནང་དུ་མིང་འདོན་བྱས་པའི་རྗེས་ལ་ཡ་བར་བརྒལ་སྲིད་བློན་དུ་བསྐོ་གཞག་གནང་འདུག་ལ། གཞི་རྩའི་ཆ་ནས་ཌིས་ཀོཌ་ཟེར་བའི་མཉེན་ཆས་དེ་ནི་ཨ་རི་ནས་བཟོ་སྐྲུན་བྱས་པ་ཞིག་ཡིན་པ་དང་། འདི་ནི་གཙོ་བོ་དྲ་ཐོག་ཏུ་རྩེད་མོ་རྩེ་མཁན་ཚོ་ཕན་ཚུན་ཁ་བརྡ་བྱེད་སའི་ཆེད་དུ་དམིགས་ཏེ་བཟོས་པ་ཞིག་ཡིན་འདུག། འོན་ཀྱང་བལ་ཡུལ་གྱི་ན་གཞོན་ལས་འགུལ་བ་ཚོས་ཌིས་ཀོཌ་མཉེན་ཆས་འདི་ནི་ཕན་ཚུན་ཁ་བརྡ་བྱེད་ས་དང་ལས་འགུལ་དང་འབྲེལ་བའི་གནད་དོན་སྤེལ་ས་ཞིག་ཏུ་བེད་སྤྱོད་བྱས་འདུག། དེ་དང་ཕྱོགས་མཚུངས་བར་བརྒལ་སྲིད་བློན་སུ་ཤི་ལ་ཁར་ཀི་ལགས་ནི་དེ་སྔ་བལ་ཡུལ་གྱི་ཁྲིམས་དཔོན་གྱི་ལས་ཁུར་ཞུས་མྱོང་འདུག་པ་མ་ཟད། ད་ལྟའི་ཆར་ཁོ་མོའི་འོས་འགན་ཆེ་ཤོས་ཤིག་ནི་བསྐྱར་དུ་འོས་བསྡུའི་ལམ་ནས་མི་མང་གི་འདོད་བློ་ལྟར་སྲིད་གཞུང་གསར་པ་ཞིག་བཙུགས་རྒྱུ་དེ་རེད། འོན་ཀྱང་ད་སྐབས་ཚང་མའི་སེམས་ནང་དྲི་བ་ཆེན་པོ་ཞིག་ཡོད་པ་འདི་ནི་ཁོ་མོས་བལ་ཡུལ་གྱི་ད་ལྟའི་དཀའ་ངལ་དེ་ཇི་ལྟར་སེལ་ཐུབ་མིན་དེ་རེད། ཕྱོགས་གཅིག་ནས་སུ་ཤི་ལ་ཁར་ཀི་ལགས་དེ་སྔ་རྒྱ་གར་གྱི་བྷ་ན་རས་ཧིན་རྡུ་གཙུག་ལག་སློབ་ཆེན་ནང་དུ་སློབ་གཉེར་གནང་མྱོང་འདུག་པ་མ་ཟད། རྒྱུན་དུ་རྒྱ་གར་གྱི་སྲིད་བློན་དང་འགོ་ཁྲིད་ད་ལྟའི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ལ་ཡང་དགའ་མོས་གནང་མཁན་ཞིག་ཡིན་འདུག། དེ་རྒྱ་གར་ལྟ་བུ་མཚོན་ན་བཟང་ཕྱོགས་ཀྱི་གནས་ཚུལ་ཞིག་ཡིན། ཁ་སང་ཚེས་12་ཉིན་ཁོ་མོས་བར་བརྒལ་སྲིད་བློན་གྱི་དམ་འབུལ་ཞུས་ཡོད། འོན་ཀྱང་ད་ལྟའི་ཆར་བལ་ཡུལ་གྱི་གྲོས་ཚོགས་རྩ་འགྲོལ་བཏང་ནས་གྲོས་ཚོགས་དངོས་སུ་མེད་པར་གྱུར་ཞིང་། ཁ་སང་ཁོ་མོས་བློན་ཆེན་གསུམ་བདམས་ཡོད་པ་ལས། བལ་ཡུལ་གློག་ཤུགས་ལས་ཁུངས་ཀྱི་འཛིན་སྐྱོང་འགན་འཛིན་ཟུར་པ་ཀུལ་མན་གྷི་སིང་ལགས་ནི་བལ་ཡུལ་གྱི་ནུས་ཤུགས་ལྷན་ཁང་གི་བློན་ཆེན་དུ་བསྐོ་གཞག་བྱེད་རྒྱུ་ཡིན་པ་བསྒྲགས་འདུག། ད་མདོར་བསྡུས་ནས་བཤད་པ་ཡིན་ན། གཞོན་སྐྱེས་ཀྱི་ངོ་རྒོལ་ལས་འགུལ་རྗེས་ལ་ཡང་བལ་ཡུལ་ནི་མདུན་སྐྱོད་དུ་འགྲོ་བཞིན་ཡོད་ཚུལ་བཤད་འདུག། འོན་ཀྱང་བར་བརྒལ་སྲིད་བློན་གྱིས་ལྐོག་ཟ་རུལ་སུངས་ཙམ་མིན་པར། གཞན་གདོང་ལེན་བྱེད་དགོས་པའི་གནད་དོན་མང་དག་ཅིག་ཐོན་བཞིན་ཡོད་འདུག། དཔེར་ན། ད་རེས་ངོ་རྒོལ་ལས་འགུལ་ཁྲོད་ལ་ཡང་བལ་ཡུལ་ལ་སྤྱི་ཡོངས་ནས་ཨ་སྒོར་ཐེར་འབུམ་མང་པོ་ཡི་གྱོང་གུད་ཕོག་ཡོད་པ་ནང་ནས། བལ་ཡུལ་ནང་ཡོད་པའི་མགྲོན་ཁང་ཁག་གིས་ཨ་སྒོར་ས་ཡ་300་ཙམ་གྱི་གྱོང་གུད་རག་འདུག། མཚན་གཅིག་ལ་ཡང་མི་སྟོང་ཕྲག་མང་པོ་ལས་མེད་ཆགས་འདུག་པ་མ་ཟད། དེ་ལས་ལྡོག་སྟེ་ངོ་རྒོལ་ལས་འགུལ་ཁྲོད་བཙོན་པ་12000་ལྷག་བཙོན་ཁང་ནས་བྲོས་ཡོད་པའི་གནས་ཚུལ་ཐོན་འདུག། དེར་བརྟེན་བལ་ཡུལ་ནང་སྔར་ལྟར་ཁྲིམས་ཀྱི་དབང་སྒྱུར་ཡོང་བར། བར་བརྒལ་སྲིད་བློན་སུ་ཤི་ལ་ཁར་ཀི་ལགས་སོགས་བློ་ཡུལ་ལས་འདས་པའི་གདོང་ལེན་བྱེད་དགོས་པའི་གནད་དོན་མང་དག་ཅིག་བྱུང་དང་འབྱུང་མུས་ཡིན་ཞིང་། ལྷག་དོན་དུ་བལ་ཡུལ་མི་མང་གི་འཚོ་བའི་ཡོང་འབབ་གཙོ་བོ་གཅིག་ནི་ཡུལ་སྐོར་ལ་བརྟེན་ཡོད་ཀྱང་། ད་ལྟའི་ཆར་ཡུལ་སྐོར་བ་རྦད་ཉུང་དུ་ཕྱིན་འདུག་པ་མ་ཟད། གནམ་གྲུ་ཚུད་པའི་འགྲིམ་འགྲུལ་གྱི་འཛིན་བྱ་མངགས་ཉོ་ཟིན་པའི་ཡུལ་སྐོར་བ་རྣམས་ཀྱིས་ད་ཆ་ཕྱིར་འཐེན་བྱས་པ་སོགས་གནས་ཚུལ་མང་དག་ཅིག་ཐོན་བཞིན་འདུག་པ་མ་ཟད། ཕྱིའི་རྒྱལ་ཁབ་ནས་བལ་ཡུལ་ནང་ཚོང་གཉེར་བྱེད་མཁན་དང་མ་རྩ་འཛུགས་མཁན་ཚོས་ཀྱང་ཕྱིར་འཐེན་བྱེད་འགོ་བཙུགས་འདུག། དེ་འདྲ་སོང་ཙང་བལ་ཡུལ་གྱི་གཞུང་འཛིན་ཚོགས་པ་དང་གྲོས་ཚོགས་གཉིས་མེད་པ་ཆགས། བློན་ཆེན་ཁག་ཅིག་རྒྱལ་ཁབ་གཞན་ལ་ཡང་བྲོས་བྱོལ་དུ་ཕྱིན། དེ་ག་ནང་བཞིན་སྲོལ་རྒྱུན་གྱི་ཆབ་སྲིད་ཚོགས་པ་རྣམས་ལ་ཡང་མི་མང་གི་ཡིད་ཆེས་བརླགས། གནས་སྟངས་དེ་འདྲ་ཞིག་གི་འོག་ནས་བར་བརྒལ་སྲིད་བློན་གྱི་ཕྱག་ལས་ག་འདྲ་ཞིག་གནང་མིན་དེ་དྲི་བ་ཆེན་པོ་ཞིག་རེད་འདུག། གང་ཡིན་ཟེར་ན། ངོ་རྒོལ་དང་ཟིང་འཁྲུག་ནི་ཧ་ཅང་གི་འཁྲུགས་ཤིང་གནས་སྐབས་རིང་ཚང་མས་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད། འོན་ཀྱང་བསྐྱར་དུ་གཞུང་གསར་པ་ཞིག་བཙུགས་ཏེ་བལ་ཡུལ་གྱི་མ་འོངས་ཆེད་དུ་ལས་དོན་སྒྲུབ་རྒྱུ་ནི་དེ་ལས་དཀའ་ངལ་ཆེ་ཞིང་དཀའ་ཚེགས་ཆེ་བའི་ལམ་བུ་ཞིག་ཀྱང་ཡིན་པ་རེད། དེ་འདྲ་སོང་ཙང་ཁ་སང་ཚེས་14་ཉིན་སུ་ཤི་ལ་ཁར་ཀི་ལགས་ཀྱིས་ཁོ་མོས་སྣེ་ཁྲིད་པའི་རུ་ཁག་གིས་བལ་ཡུལ་ནང་མུ་མཐུད་ཆབ་སྲིད་ཀྱི་དབང་ཆ་ཟིན་རྒྱུ་དོ་སྣང་མེད་པའི་སྐོར་གསར་འགོད་པར་གསུངས་ཤིང་། དེ་ནས་ཟླ་བ་6་གི་ནང་ཚུད་དུ་རྒྱལ་ཁབ་ཀྱི་རྒྱལ་དབང་གྲོས་ཚོགས་གསར་པ་ཞིག་ལ་ཡང་རྩིས་སྤྲོད་བྱ་རྒྱུ་ཡིན་པ་བརྗོད་འདུག།